ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་དེ་ཊི་རའི་པོཌ་ག་ཅིག་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་ར། ཨ་ནི་དང་པོ་ཨོ་ཌར་བྱས་ཡིན་ར། ཨ་ནི་ཊི་རའི་པོཌ་དེ་ད་རིང་སླེབས་སོང་ར། ད་ང་ད་ལྟ་རུམ་ལ་འགྲོ། ཨ་ནི་དེ་སྟོན་དགོས་ར། ཊི་རའི་པོཌ་ག་འདྲ་ག་འདྲ་ཡོད་མེད་དེ། སྤྱིར་བཏང་དེ་ཊི་རའི་པོཌ་དེ་མི་མང་ཆེ་བ་ཅིག་གིས་ཨ་ནི་ཡག་ག་དྲག་འགྲོ་ཅིག་བ་ལ་ཀོ་མེན་ཊི་བྲིས་ཤག་ར། ངེད་ཀྱིས་ཨེ་མ་ཛོན་ནས་ཉོས་ར། ཨེ་མ་ཛོན་བ་ལ་ད་མི་ཡིས་ཀོ་མེན་ཊི་མང་པོ་བྲིས་ད། ཨ་ནི་དེ་ཅ་ལག་དེ་དེ་ཡག་པོ་འདུག་ཨ་ནི་མཐུག་ཆེན་པོ་འདུག་སྤྲོ་དྲག་པོ་འདུག་ལབ་མི་འདྲ་ཧིན་དེ་འདུག་བྲིས་ཤག་ར། ཨ་ནི་རྣམ་པ་ཚོ་ལ་སྟོན་དགོས་ར། ད་ག་འདྲ་འདུག་མི་འདུག་མི་འདུག་དེ་རིང་གི་ཅ་ལག་ད་དེ། ཁ་ཕྱེ་ས་ཡིན་ར། ཨན་བོག་སིང་། ཁ་སྟོན་དགོས་ར། འདི་བོར་ཅ་ལག་ག་རེ་ག་རེ་འདུག་ཨ་ནི་དང་པོ་ཉིད་ལ་དེ་ཁོང་ཚོ་ག་ཅིག་མེ་ནུ་ཨལ་བེད་སྤྱོད་བཏང་སྟངས་ག་ཅིག་འདི་འདྲ་རེད་ཤག་Naining Tripod Manual S190 ཊི་རའི་པོཌ་འདི་མིང་ལ་འདི་རེད་ཤག་ད་དེ་ལ་ཚང་མ་བྲིས་ཤག་ར། མེ་ནུ་ཨལ་ག་ཅིག་ཊའིཊ་བཏང་སྟངས་དང་། རིང་དུ་བཏང་སྟངས་དང་ཚང་མ་འདུག་ར། ཨ་ནི་འདི་ག་ཅིག་ཊི་རའི་པོཌ་ག་ཅིག་མའུན་ཊི་འདི་འདི་རེད་ཤག་མའུན་ཊི། མའུན་ཊི་ལ་འདི་བསམ་པ་ལ་ང་ཚོ་མོ་བཱའིལ་ཡར་མར་འདུག་བྱས་ནས་སྐྱོན། ཊིག་ཊོག་བཟོས་ན་རེད། ཡུ་ཊུབ་བཟོས་ན་རེད། དེ་ལ་མོ་བཱའིལ་འདུག་སྐྱོན། འདི་རེད་ཤག་ར། ཨོ་ཨ་ནི་དེ། འདི་རི་མོཊ་ཀོན་ཊོལ་རེད་ཤག་རི་མོཊ། འདི་རི་མོཊ་ནས་མེད་འདུག་འདི་སྙིང་རྗེ་པོ་འདུག་ད་ཡང་། ད་དེ། དེ་ལ་རི་མོཊ་ནས་མེད་འདུག་ཀེམ་ར་ཨོན་བྱས་འདུག་ཀེམ་ར་ཨོཕ་བྱས་འདུག iOS ལ་ནི་ཨེ་པལ་ལ་ཇོའིན་བྱས་འདུག་ར། ཨ་ནི་མང་པོ་འདུག་ཨ་ནི་དེ་ལ་དེ། ཊི་རའི་པོཌ་ག་ཅིག་ནཊ་བོལ་ཊའིཊ་བཏང་ཡ་འདུག་ར། དེ་ཊའིཊ་བཏང་ཡ་ལུས་བཏང་ཡ། གོ་པྲོ་འདྲ་ཡིན་ན་ཡང་གོ་པྲོ་དེ་ལ་ཧེང་བྱས་འདུག་འདི་པར་ལུང་ད། ཨའོ་ཅ་ལག་མང་པོ་འདུག་ད། ཨ་ནི་གཅིག་འདི་རེད་ཤག་ཡང་དེ་ལ་ཡང་ཀེམ་ར། ད་འདི་ང་ཚོ་འདི་རེད་ཤག་མེན་ཀེམ་ར་དེ་ང་ཚོ་ནམ་རྒྱུན་ག་རེ་གི་ཡོད། འདི་ག་རེ་དེ་རེད་ཤག་ར། དེ་དུ་ཕྱིན་རེད་ཤག་དུ་ཕྱིན་ག་ཚ་ས་དེ། འདི་ཊའིཊ་བསྡམས་ས་ནི། ཨ་ནི་འདི་རྗེས་ལ་ད་ཁ་འདི་ཨོ་མེན་འདི་དེ། མེན་འདི་དེ་ལ་འདི་དེ། ནའིན་ཊི་རའི་པོཌ་ལ་བྲིས་དང་། ནའིན་ཊི་རའི་པོཌ་ལ་ད་འདི་མིང་འདི་རེད་ཤག་ར། ནའིན་ཊི་རའི་པོཌ་ལ་ད་འདི་མིང་། ཨ་ནི་འདི་ཊི་རའི་པོཌ་འདི་ད་གོང་ག་ཚོད་ཡོད་མེད་ད་ལྟ་ངས་ལབ་དགོས་ར་རྣམ་པ་ཚོ། གོང་ཆེན་པོ་ཆེན་པོ་མ་རེད། གོང་ཆུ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 ང་མ་རེད། ཏག་ཏག་འགྲོ་ས་རེད་ད། ཨ་འདི་ནང་ལོགས་ལ་ཨེ་འདྲ་ཁོང་ཚོ་རེབ་བྱས་ཤག་རེབ་བྱས་ཤག་ལ་ཨེ་འདྲ་པེ་ཀིང་བྱས་ལ་དེ། འདུག་བྱས་འདི་ཤོག་གུ་གི་མི་འདི་ཅིག་ཊི་རའི་པོཌ་རྨ་མ་བཟོས་ཅིག་གི་མི་འདི་ཅ་ལག་ཡར་མར་པར་སལ་བཏང་གི་ར། ཁོང་ཚོ་ཅ་ལག་གཡུག་གི་འདུག་འོ་དེ་ནི་རྨ་མ་བཟོས་ཅིག་ཁོང་ཚོ་ཤོག་གུ་དེ་འདྲ་ག་ ཨོ། དགའ་རོགས་ཆེན་པོ་འདུག་ད་དེ་ཡང་། དེ། ཨོ་དེ་ཨེ་འདྲ་རེད་ཤག་དེ། ཝའོ་དེ་ཡང་ཕྲག་པ་ཧོ་འདུག་དེ་ཡང་ཕྲག་པ་ཧོ་འདུག་དེ། ག་ཚོད་མར་བརྐྱངས་ན་བརྐྱངས་ཡ་དེ་དེ། ཡང་མཐོ་རུ་བཏང་ན་བཏང་ཡ་དང་དེ་བཞིན་དེ། དེ་བཞིན་མཐོ་རུ་བཏང་ཨ་འདི་ལོག་བྱས་རེད་ཤག་དེ། འདི་ཡ་ལོག་བཏང་ལོག་བྱས་རེད་ཤག་དེ། ཡང་མཐོ་རུ་བཏང་ཨ་འདི་ལ་ཊའིཊ་བཟོས། ཡང་གལ་སྲིད་མར་དམའ་རུ་བཏང་ཡ་ན། འདི་ཚུར་རང་འཇགས་སྐོར་ར་རྒྱབ། ཨ་འདི་མར་བཏང་ཡ་རེད་ཤག་ཨ་འདི་གམ་ལ་འགྲིག་འདུག་བསམ་ན་ཨ་འདི་བཞིན་ཊའིཊ་བཏང་ཡ་རེད་ཤག་འདི་ཡག་པོ་འདུག་ད་འོ་ན། ཡག་པོ་བཟོས་ཤག་ཨ་འདི། གཞན་པ་འདི་ནི་ཡང་མཐོ་རུ་བཏང་ཡ་འདི་རེད་ཤག་དེ། དེ་གཅིག་མཐོང་གི་འདུག་གཅིག་ལེ་ཡར་དང་པོ། ལེ་ཡར་གཉིས་པ། ལེ་ཡར་གསུམ་པ། ལེ་ཡར་བཞི་པ་འདུག་དེ་ཚང་མ་ལེ་ཡར་རེ་རེ་ལ་ཊའིཊ་རེ་རེ་རེ་བཏང་རེད་དེ། བཏང་ཚར། ད་དེ་ཡོད་ཆེན་པོ་འདུག་ག་འདྲ་དེ། འདི་བྱས་ལེ་ཡར་དང་པོ་བྱས། ཨ་ནི་ལེ་ཡར་གཉིས་པ་བྱས། ལེ་ཡར་དང་པོ་ཊའིཊ་བཏང་། ཨ་ལེ་ཡར་གཉིས་པ་ཊའིཊ་བཏང་ཚར་དེ། ཨ་ནི་སྟོན་དགོས་ར་དེ་ཅིག་དེ། ཨ་ནི་འགྲོ་རེད། ལེ་ཡར་གཉིས་པ་ཊའིཊ་བཏང་། ལེ་ཡར་གསུམ་པ་ཊའིཊ་བཏང་། ལེ་ཡར་བཞི་པ་ཊའིཊ་བཏང་སྟེ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ཨ་མ། ཨ་ནི་རིང་པོ་ཆགས་སྟེ། དེ་ཡང་ཡག་པོ་འདུག་ད་ཡང་། ཨ་ནི་སྒང་ལ་མི་འདེ། དེ་གར་སྒང་ལ། སྒང་ལ་འདི་སྒང་ལ་ད་ཚར་བ་རེད། ཊྲའི་པོཌ་འདི་འདྲ་རེད། དེ་ལ་མོ་བལ་བཞག་ར། འཕྲེད་ལ་བཞག་མོ་བལ་འཕྲེད་ལ་བཞག་ན་འདུག་བཞག་ཁ་ཐུག་ལ་ང་ཡིན་ན་འདུག་བཞིན་བཞག་ར་དེ། ཨ་འདི། ལེ་ཡར་དང་པོ། ལེ་ཡར་གཉིས་པ། ལེ་ཡར་གསུམ་པ། ལེ་ཡར་བཞི་པ་དེ་ཊའིཊ་བཏང་། འདི་བར་ལ་རྐང་པ་གསུམ་བཙུགས། ཨ་འདི་འགྲོ་ཞིག་འདུག་དེ། རེད། སྙིང་རྗེ་མོ་འདུག་ད་འདི་རིང་ལོས་མི་འདུག་འདི། འདི་གི་རིང་ལོས་བྱོས་ར་ཉག་ཅིག་འདི་གམ་སླེབས་རེད་དེ། དེ། ཨ་མ་འདི་གམ་བྱས་ན་ད་འགྲིག་ཐག་ཆོད་འདུག་ཡ། ཨ་འདུག་ཀེམ་ར་བཙུགས། ཨ་སོ་སོ་ཁ་ཐུག་ལངས་ནས་སྐད་ཆ་བཤད་འདུག་ཡང་ཕྱི་ལོགས་ལ་པཱག་འགྲོ་དང་དེ་འདྲ་འགྲོ་ཡ་ན་ར། སྤང་གི་ལ་འདི་བཙུགས་ནས་བཞག་ཨ་སྐད་ཆ་བཤད་འདུག་ཡང་རྒྱག་ས་འགྲོ་ལ་ཡང་སོ་སོ་ཀེ་ཧྥེ་འགྲོ་དང་ཟ་ཁང་འགྲོ་ལ་ཡང་འདི་སི་ཊེ་བལ་སྒང་ལ་བཞག་ཡ་ན། ཡང་འདི་མར་ཆུང་རུ་བཏང་ར། ཆུང་རུ་བཏང་འདི་གམ་ཨིན་ཅི་ཕན་ཆད་ལྔ་དྲུག་བཞག་ར། ཨ་འདུག་བཞིན་ཊེ་བལ་སྒང་ལ་བཞག་ནས་སྐད་ཆ་བཤད་འདུག་ཨ་འདི་ཚོ་དཔེ་མཁྲེགས་པོ་འདུག་ལེ་ཡར་དང་པོ་ལེ་ཡར་འདི་ཚོ་དཔེ་མཁྲེགས་པོ་འདུག་བྱས་ཏེ། ཨེ་འདྲ་བཞིན་ཊའིཊ་བཏང་ཨ་ནི་དཔེ་བདེ་ཚར་ཏེ་ཞེ་དྲག་པོ། ལགས་སོ། ད་ང་དེ་ད་ལྟ་ཀེམ་ར་གི་འགྲམ་ཁོ་རང་ལ་ཡོད་ར། ཨ་འདི་ད་ལྟ་ངེད་ཀྱི་དེ་ཉོ་རྒྱུ་དེ་ཀེམ་ར་གི་རྐང་པ་ལ་འོ་རེད་ག་ལ་འོ་དེ་ལ། ཀེམ་ར་བཞག་ཀེམ་ར་གི་འདི་བར་ལ་ནི་ང་གཉིས་བར་ལ་རྒྱང་རིང་ལོས་བྱོས་ར། རྒྱང་རིང་ལོས་ཕན་ཆད་མི་ཊར་1་འགྲོ་གི་བསྡད་ཡོད་ར། ཨ་འདི་དཔེ་གཙང་མ་མཐོང་གི་ད། ཨ་འདི་ག་ལ་ད་ལྟ་ངས་ཀེམ་ར་བཞག་ས་དེ་མོ་བལ་གྱི་འདུག་སེ་ཡག་ཞིག་མ་ཊའིཊ་བཟོས་ཡོད་འདུག་འདི་དཔེ་སྟབས་བདེ་བོ་འདུག་ར། ས་འདི་གོང་ཚད་འདྲ་བོ་ཞིག་ངེད་ཀྱིས་རྣམ་པ་ཚོ་ལ་ཞུས་པ་ཡིན་ན་འདི་གོང་ཚད་འདི་སྒོར་མོ་19་དང་པེ་ཤ་69་རེད་དེ་འདྲ་ཞིག་བྲིས་ཤག་ར། ཡག་ཞིག་མ་ཞིག་ངེད་ཀྱིས་ད་ཅ་ལག་དང་ཚང་མ་བྱས་བྱས་ཨ་ནི་ཕན་ཆད་སྒོར་མོ་29་འདྲ་བོ་ཞིག་ལེན་སོང་ར། མདང་དགོང་རང་མངགས་ཡིན། ད་རིང་རང་ཞོགས་པ་སླེབས་སོང་ར། ཨ་འདི་གི་ངས་རྣམ་པ་ཚོ་ལ་འདུག་བྱས་ནས་སྟོན་ན་བསམ་སོང་ར། ཡང་འདི་རྣམ་པ་ཚོ་ཁ་ཤས་ཤིག་ལ་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཁ་ཤས་ཡང་སོ་སོ་བརྙན་ཐུང་བཟོ་ཡ་དང་ཡང་པར་རྒྱག་ཡ་དེ་ཚོ་ལ་དབྱིངས་ཡོད་ན་ཨ་ནི་ཞོར་ལ་དེ་འདྲའི་འདྲ་བོ་ཡང་ཅ་ལག་འདྲ་བོ་ཞིག་ཉོ་ཐུབ་ན་སོ་སོ་ཡང་ཅིག་སྟབས་བདེ་བོ་བྱས་ཨ་ནི་དམིགས་བསལ་གྱི་མི་པིག་ནིག་བཏང་ཡ་འདྲ་བོ་ཡིན་ན་ར། ཨ་ནི་གླིང་ག་དང་དེ་འདྲའི་ད་ལྟ་ང་ཚོ་ཕྱི་ལོགས་ལ་སྤང་དང་དེ་འདྲའི་འཁྱེར་ཡ་ནི་འདི་དཔེ་བདེ་བོ་འདུག་ར། ཨ་འདི་བ་ནས་ཆེ་ག་འགྲིག་གི་འདུག་ཆུང་ང་འགྲིག་གི་འདུག་འབྲིང་ང་འགྲིག་གི་འདུག་ར། ཆུང་ཤོས་དེ་འགྲིག་གི་འདུག་ར། འདི་སོ་སོ་གི་དཔག་ཚོད་ལ་དཔག་པའི་འདུག་ཕྱིན་འགྲིག་གི་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཅ་ལག་འདི་རྒྱུ་ཆ་ཡག་པོ་ཞེ་པོ་འདུག་ལབ་ནས་ཞུ་ཡ་ར། ངེད་ཀྱི་ཁ་སང་འདི་ཨོན་ལའིན་ནས་ཨེ་མ་ཛོན་ནས་ལྟ་དུས་ཙམ་པ་ལ་ཕན་ཆད་འདི་མང་ཆེ་བ་ཅིག་ད་འདི་རང་ལ་ཅ་ལག་འདི་རང་ལ་ད་རི་ཀོ་མེན་ཌ་ལབ་ཀྱི་ར། བསྔགས་བརྗོད་བྱེད་ཀྱི་འདུག་ར་མི་མང་ཆེ་བ། ཨ་འདི་བསྔགས་བརྗོད་བྱེད་པ་ནང་བཞིན་གྱི་ད་ལྟ་ངེད་ཀྱི་ཉོས་རེད། ཨ་ནི་དངོས་སུ་ངས་འདུག་ལྟ་དུས་ཙམ་པ་ལ་ཅ་ལག་འདི་དཔེ་ཡག་པོ་འདུག་ལབ་ནས་ཞུ་ཡ་ར། ཨ་ནི་ད་ཅིག་ད་རིང་ངས་རྣམ་པ་ཚོར་ད་འདི་སྟོན་དགོས་རྒྱུ་མཚན་དེ་ད་ག་རང་ཡིན་ར། དམིགས་ཡུལ་དེ་ཨ་ནི་ཕན་ཆད་རྣམ་པ་ཚོ་མང་པོ་ཅིག་ད་དེང་སང་ད་རིང་ཁ་སང་ད་ཚང་མ་ལ་མོ་བལ་དང་དེ་འདྲ་མེད་པ་ཁྱོན་ཡོད་མ་རེད་ར། ཨ་ནི་བྱས་ཙང་རྣམ་པ་ཚོ་ཡང་ཅིག་མོ་བལ་དང་དེ་འདྲ་བརྙན་ཐུང་བཟོ་ཡ་ལ་དབྱིངས་འགྲོ་གི་ཡོད་ན་ཨ་ནི་ཡང་ཅ་ལག་དེ་འདྲ་འགྲོ་ཅིག་ཡང་སྟབས་བདེ་བོ་བྱས་འཁྱེར་བདེ་བོ། ཨ་ནི་ཡག་པོ་འདུག་ཨ་དེ་ཨ་ནི་འདུག་བྱས་ངས་རྣམ་པ་ཚོར་ད་ག་རོབ་ཙམ་ཆ་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཡོད་ར། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་བརྙན་ཐུང་སྤྲོ་བོ་བྱས་ན་ཨ་ནི་ཚང་མ་ལོ་ཨ་ནི་དགའ་རྟགས་དང་མཆན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཨ་ནི་ཞུ་ཡོད་ར། ཨ་ནི་ཚང་མ་ལོ་རྗེས་མ་བརྙན་ཐུང་ལ་བསྐྱར་དུ་མཇལ་གྱི་རེད་ལབ་ནས་ཞུ་ཡིན། ཚང་མ་ལོ་ཨ་ནི་ཐུགས་ཅག་གནང་དགོས། ག་འདྲ་ཡག་མཐོང་འདུག་ར། ད་ང་འདི་ལྟར་ཀེམ་ར་གི་འདི་པར་ལ།